ང་ཚོ་དེ་རིང་གི་ཨོ་ཀེ། དེ་རིང་ང་ཚོ་དང་པོ་འདི་ག་རེ་ཡིན་ལབ་ན། དང་པོ་འདི་བསླབ་བྱ་རོ། བསླབ་བྱ་ལབ་ན་ང་ཚོ་འདི་རེད་ད། ཨ་ནི་མི་གཅིག་ལ་ཁྱེད་རང་ཚོ་བསམ་བློ་འདི་འདྲ་བཏང་དགོས་ཀྱི་རེད། ཨ་ནི་མི་ཚེ་ནང་ལོགས་ལ་ཡང་ཁྱེད་རང་ཚོ་སྤྱོད་པ་འདི་འདྲ་བྱེད་དགོས་ཀྱི་རེད་ལབ་ནས་མི་གཅིག་གིས་ལམ་སྟོན་བྱས་དེ་ལ་བསླབ་བྱ་ལབ་དགོས་ར། རེད་མ་རེད། རེད། ཨོ་ཡ། ད་དེ་བསླབ་བྱ་ག་རེ་ཡོད་རེད་ལབ་ན། དེ་བསྟན་གྱི་རེད། ས་བཅད་ལས་གཞི་རོ། ས་བཅད་ལས་གཞི་ནང་ལོགས་ལ་གསུངས་ཡོད་རེད་རོ། ག་རེ་གསུངས་ཡོད་རེད་ལབ་ན་བསླབ་བྱ་འདི་རེད་ད། ག་ལ་ཤ། མཁས་པ་སློབ་པའི་མདུན་ན་སྡོད། ཨོ། མཁས་པ་སློབ་པའི་མདུན་ན་འདུག་ལབ་དོ། ད་འདི་མཁས་པ་སློབ་པའི་མདུན་ན་འདུག་ལབ་ན་ག་རེ་ལབ་དགོས་རེད་ཟེར་ན། སོ་སོ་མཁས་པ་ཆགས་མེད་པ་ཅིག་མཁས་པ་ལབ་ན་ཧ་གོ་རོ། རོ། མི་མཁས་པ་ཞེ་པོ་རེད་ཤག་འདི་འཛམ་གླིང་གི་ཡི་གེ་ཚང་མ་ཤེས་ཀྱི་འདུག་འཛམ་གླིང་ནང་ལ་ཡང་ཁོ་ཚོང་ཡིན་ན་ཚོང་སྐོར་ལ་ཤེས་ཀྱི་འདུག་ཡང་མིན་ན་ཚན་རིག་ཡིན་ན་ཚན་རིག་སྐོར་ལ་མཁས་པ་ཞེ་པོ་རེད་ཤག་ལབ་འདི་རེད་བ་ང་ཚོ། འོ་དེ་མཁས་པ་ཆགས་ཡ་ལ་དང་པོ་མཁས་པ་མ་ཆགས་སྔོན་ལ་སློབ་སྦྱོང་བྱེད་དགོས་རེད་དགོས་མ་རེད། སློབ་སྦྱོང་བྱེད་ཀྱི་རེད། ཨོ། སློབ་སྦྱོང་བྱེད་པའི་དུས་ན་ལབ་དགོས་རེད། སློབ་སྦྱོང་བྱེད་པའི་སྐབས་སུ་འདུག་ལབ་རེད། སློབ་སྦྱོང་བྱེད་པའི་སྐབས་སུ་དཀའ་ལས་ཏོག་ཙམ་ཡོད་རེད་ལབ་དགོས་རེད་རེད་བ། ཨོ། མཁས་པ་སློབ་པའི་དུས་ན་སྡོད་ལབ་ཡ་དེ། མཁས་པ་ཆགས་ཡ་ལ་ཁྱེད་རང་གིས་སློབ་སྦྱོང་ད་ལྟ་བྱེད་པའི་གནས་སྐབས་སུ་དཀའ་ངལ་ཏོག་ཙམ་ཡོད་རེད། སྡུག་བསྔལ་ཏོག་ཙམ་ཡོད་རེད་ལབ་རེད། ཧ་གོ་སོང་རེད་བ། ཨོ་ཀེ། ད་དེ་རྗེས་ལ་ག་ལབ་རེད། བདེ་བ་དུས་ལ་ཁྱད་མི་གསོད། ཁྱེད་རང་ཞོགས་ཇ་བཏུང་། ཉིན་གུང་ཁ་ལག་ཟ། དགོང་དག་ཁ་ལག་ཟ། འཆམ་འཆམ་འགྲོ་འགྲོ་སྐྱིད་པོ་དང་ལྷོད་ལྷོད་བྱས་ནས་དེ་སློབ་སྦྱོང་ཁྱོན་ནས་མ་བྱས་ན་མཁས་པ་ཆགས་ཀྱི་རེད། ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་ཀྱི་མ་རེད། ཨོ་དེ་འདི་ཙམ་པ་ལ་བདེ་བ་དུས་ལ་ཁྱད་མི་གསོད། སོ་སོ་སྐྱིད་པོ་བཏང་ནས་དེ་སློབ་སྦྱོང་ཁྱོན་ནས་མ་བྱས་ན་མཁས་པ་ཆགས་ཀྱི་མ་རེད། མཁས་པ་ཆགས་ཡ་ཁྱོན་ནས་ཡོད་མ་རེད་ལབ་དགོས་རེད་རོ། བདེ་བ་དུས་ལ་ཁྱད་མི་གསོད། ཧ་གོ་སོང་ཨ། ཨ་ནི་ག་ལ་རེད། བདེ་བ་ཆུང་ལ་ཆགས་པ་འདི། ད་བདེ་བ་ཆུང་ལ་ཆགས་པ་ལབ་ན་བདེ་བ་ཆུང་ཆུང་དཔེར་ན་ང་ཚོ་ཁ་ཤས་ཁ་ལག་ཞིམ་པོ་ཟ་ཡ་འདྲ་བོ་དང་འཆམ་འཆམ་འདྲ་ཡང་དེ་སྤྱིར་བཏང་ཁ་ལག་ཟ་དགོས་ར་རེད་མ་རེད། མི་སྐྱིད་པོ་དེ་བཏང་དགོས་རེད། ཡིན་ན་ཡང་སློབ་སྦྱོང་ཁྱོན་ནས་མ་བྱས་པ་བྱས་ནས་ཁ་ལག་སྐྱིད་པོ་ཟ། ཨ་ནི་འཆམ་འཆམ་འདྲ་བོ་འགྲོ་རེད་རེད་བསྡད་དེ་ན་ག་རེ་ཆགས་ལབ་ན། དེ་འདྲས་བྱས་ནས་བསྡད་བསྡད་པ་ཡིན་ན། ད་ལྟ་འདི་ཁ་ལག་ཞིམ་པོ་ཟ་ཡ་དུས་བདེ་བ་ཆུང་ཆུང་འདྲ་བོ་བརྩི་དགོས་ར་རེད་མ་རེད། རེད། ཨ་ནི་ཆེན་པོའི་བདེ་བ་ཐོབ་མི་སྲིད། ད་སོ་སོ་ཆེན་པོ་བདེ་བ་སོ་སོ་སློབ་སྦྱོང་ཆེན་པོ་ཡོད་པ་ཅིག་འཛམ་གླིང་ནང་ལོགས་ལ་སོ་སོ་ཨ་ནི་སློབ་སྦྱོང་སྐད་གྲགས་ཆེ་ཤོས་ཆགས་སོང་ན་སོ་སོ་སྐྱིད་པོ་འདྲ་བོ་ཡོད་རེད་ཡོད་མ་རེད། རེད་བ། སྐྱིད་པོ་སྐྱིད་པོ་ཡོད་ས་རེད། སྐྱིད་པོ་ཡོད་མ་རེད། སློབ་སྦྱོང་ཆེན་པོ་ཆགས་ན་སྐྱིད་པོ་ཡོད་ས་མ་རེད། ཨ་ཀི་ལ། སློབ་སྦྱོང་འཛམ་གླིང་ནང་ལ་ཁྱེད་རང་སློབ་སྦྱོང་ད་ལྟ་བྱེད་ཀྱི་ཡོད་རེད་བ། སློབ་སྦྱོང་བྱེད། སློབ་སྦྱོང་ཚང་མ་ཧ་གོ་བ་བྱེད། ཨ་ནི་འཛམ་གླིང་ནང་ལ་ད་ཨ་ནི་བསྟན་འཛིན་རབ་རྒྱས་སློབ་སྦྱོང་དཔེ་ཡག་པོ་ཡོད་རེད་ལབ་སོང་ན་ཁྱོད་དགའ་པོ་ཡོད་ས་རེད་ཡོད་ས་མ་རེད། དགའ་པོ་ཡོད་ས་རེད། ཨོ་དེ་འདི་ལ་བདེ་བ་ཆེན་པོ་འདྲ་བོ་ཤར་རེད་བ། དེ་ང་ཚོ་ཁ་ལག་ཟ་ཡ་འདྲ་བོ་དང་འཆམ་འཆམ་ཏོག་ཙམ་འགྲོ་ཡ་དེ་བདེ་བ་ཆུང་ཆུང་འདྲ་བོ་ཤར། བདེ་བ་ཆུང་ཆུང་དེ་ཅི་ཅོ་བསམ་བློ་བཏང་། ཨ་ནི་སློབ་སྦྱོང་ཁྱོན་ནས་མ་བྱས་ན་བདེ་བ་ཆེན་པོ་དེ་ཐོབ་ཐུབ་ཀྱི་མ་རེད་ལབ་དགོས་རེད་རེད་བ། འོ་དེ་བསླབ་བྱ་རེད་ད། ད་ཁྱེད་རང་ཚོ་འདི་བསླབ་བྱ་དེ་ག་རེ་བྱེད་དགོས་རེད་ལབ་ན། སོ་སོ་སློབ་སྦྱོང་བྱེད་པའི་སྐབས་མཚམས་མཚམས་ཉེབ་ཏོ་ཆགས་ཡ་འདྲ་བོ། མཚམས་མཚམས་སེམས་སློབ་སྦྱོང་བྱེད་སྙིང་མ་བྲོ་ཡ་འདྲ་བོ་ཆགས་དུས་འདི་བསླབ་བྱ་དེ་སེམས་ལ་དྲན་པ་བྱས་ནས་ཨ་ནི་འདི་བྱེད་དགོས་རེད་ལོ། བསླབ་བྱ་གོ་བདེ་བོ་ཡོད་རེད། ཚིག་གོ་བདེ་བོ་དཔེ་བདེ་བོ་ཡོད་རེད། ལས་སླ་བོ་ཡོད་རེད། ཧ་གོ་སོང་ར། འདི་གསུང་མཁན་དེ་སུ་རེད་ལབ་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལབ་ནས་ད་དཔེ་ས་སྐྱ་མཁས་པ་ཆེན་པོ་ཅིག་རེད། འོ་འདི་གསུང་རྒྱུ་རེད་ལོ། ཧ་གོ་སོང་ར། ཨོ་ཁེ་ཡ། ཁྱེད་རང་ཚོ་འདི་བསླབ་བྱ་དེ་ཚོ་ཡག་པོ་གསན་ན་ཉག་དངོས་གནས་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་དྲན། ད་ཁྱེད་རང་ཚོ་མང་ཆེ་ཤོས་འདི་སྤུ་གུ་ལོ་ཡང་ཆེན་པོ་བྱེད་ར། ལོ་ཏག་ཏག་འདྲ་བོ་ཡོད་རྒྱུ་བྱེད་ར། ཨ་ནི་སློབ་སྦྱོང་ལ་དོ་སྣང་ཡོད་ས་རེད་དྲན་གྱི་འདུག་ངས་ཡིད་ཆེས་བྱེད་ཀྱི་ཡོད་ད། ངས་ཁྱེད་རང་ཚོ་ཚང་མ་ལ་ངས་ཡིད་ཆེས་ག་རེ་བྱེད་ཀྱི་རེད་ལབ་ན། བོད་ཡིག་ཚང་མས་བོད་ཡིག་ཡག་པོ་སྦྱང་ཡ། སློབ་སྦྱོང་ཡག་པོ་བྱེད་ཡ། ནམ་རྒྱུན་ནས་ཡང་སོ་སོ་སློབ་སྦྱོང་གཞན་པ་བྱེད་ཡ། འདི་ཚང་མ་བྱས་ནས་མ་འོངས་པ་ལ་མི་ཚེ་ཡག་པོ་ཆགས་ཐུབ་ཡ་དེ་འདྲ་ཅིག་ཆགས་ཡ་ངས་རེ་བ་བྱེད་ཀྱི་ཡོད་ལོ། ཁྱེད་རང་ཚོ་ཡང་ད་ག་རང་ཤུགས་རྒྱག་རོགས་བྱེད། ཧ་གོ་སོང་ར། ཨོ་ཁེ་ཡ་ཡ། ཨ་ནི་འདི་རྗེས་ལ་ང་ཚོ་ག་རེ་སྦྱང་གི་ཡིན་ལབ་ན། ཁ་སང་ངེད་ཀྱི་གྲངས་ཀ་དེ་ལ་གྲངས་ཀ་གཅིག་གྲངས་ཀ་གཉིས། གྲངས་ཀ་གསུམ་ཟེར་ནས་གཅིག་དེ་ལ་ག་རེ་ཡོད་རེད། ང་ཚོ་སྐད་ཡིག་གཅིག་མི་རིགས་གཅིག་ལ་ཡིན་པ། ཨ་ནི་གཉིས་དེ་ལ་ང་ཚོ་ཡང་ངེད་ཀྱི་དུ་བཞག་ཡིན་པ། གཉིས་དེ་ལ་ཡང་ཁ་ཤས་བཞག་གསུམ་དེ་ལ་ག་རེ་བྱས་ལབ་ན་མེས་དབོན་རྣམ་གསུམ། ཨ་ནི་མཁས་སློབ་ཆོས་གསུམ་ལབ་ནས་གསུམ་དེ་ལ་འདུག་སེ་བྱས་ནས་བཞག་ཡིན་པ། རེད་མ་རེད། རེད། འོ་དེ་ནང་བཞིན་བྱས་དེ་རིང་ང་ཚོ་གྲངས་ཀ་བཞི་དེ་ལ་བཞག་གི་ཡིན་ད། གྲངས་ཀ་བཞི་དང་ལྔ་སྐོར་ལ་དེ་བཞག་གི་ཡིན་ལོ། ད་དང་པོ་གྲངས་ཀ་བཞི་དེ་ལ་ག་རེ་ལབ་ན་ཕྱོགས་བཞི། ཕྱོགས་བཞི་ཧ་གོ་ཡོད་ཨ། ཧ་གོ་ཡོད། ཨོ་ཡ། ཕྱོགས་བཞི་སྦྱངས་ཚར་ད་ཡང་ནམ་དུས་བཞི། ནམ་དུས་བཞི་ཧ་གོ་ཡོད་ཨ། ཧ། ཨ་ནི་དབྱངས་བཞི། དབྱངས་བཞི་ཧ་གོ་ཡོད་ཨ། ཧ་གོ་ཡོད། ཧ་གོ་ཡོད། ཡ་ཡ། འདི་ངས་མགྱོགས་པོ་འགྲོ་ཡ་ཧ་གོ་ཡོད་ན། ཕྱོགས་བཞི་དེ་བྱས། ཕྱོགས་བཞི་ག་རེ་ལབ་ན་ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་རེད་བ། འོ་ཡ་དེ་ཁྱེད་རང་ཚང་མ་ཧ་གོ་ར། ང་མགྱོགས་པོ་མགྱོགས་པོ་འགྲོ་ཡིན་ད་ལོ། འོ་ཡ་དེ་རྗེས་ལ་ག་རེ་ལབ་ན་ནམ་དུས་བཞི། ནམ་དུས་བཞི་ག་རེ་ལབ་ན། དགུན་ཁ། དཔྱིད་ཀ། དབྱར་ཁ། སྟོན་ཁ། རེད་བ། ཨོ་ཀེ། ནམ་དུས་བཞི་དེ་བྱས། ད་དེ་ནས་ནམ་དུས་བཞི་རྗེས་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་དབྱངས་བཞི། དབྱངས་བཞི་དེ་ཧ་གོ་ར་རེད་མ་རེད། དབྱངས་བཞི་དེ་ཧ་གོ་ར། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་མ་རེད། རེད་བ། རེད། ན་ཨི། ཨུ། ཨེ། ཨོ་བཞི། དབྱངས་བཞི་དེ་རེད་བ། རེད་མ་རེད། ཨོ་ཀེ། ཡ་ཡ། དབྱངས་བཞི་དེ་བྱས། ད་གྲངས་ཀ་ཨ་ནི་བཞི་བྱས། ད་གྲངས་ཀ་ལྔ་དེ་ལ་འགྲོ་ཡོད། བཞི་དེ་ལ་ངས་གསུམ་བཞག་ཡོད་རེད། ད་ག་རེ་བཞག་སོང་། ངས་ཀྱི་ཕྱོགས་བཞི། ནམ་དུས་བཞི། དབྱངས་བཞི་ལབ་ནས་བཞག་སོང་ཨ། ད་ཁྱེད་རང་ཚོ་འདྲ་བོ་ཡིན་ན་ད་བཞི་གཅིག་བཞི་ལ་བཞི་གཅིག་བཞག་ལབ་ན་ད་ག་རེ་བཞག་ས་རེད། གཞན་པ་གཅིག་བཞག་ན། བཞི་ལ་ག་རེ་ག་རེ་ཡོད་རེད། ཨ་གི་ལ། བཞི་ལ་ག་རེ་ཡོད་ས་དྲན་གྱི་འདུག་ངས་ད་ལྟ་ཕྱོགས་བཞི། ནམ་དུས་བཞི། ཨ་ནི། དབྱངས་བཞི་ལབ་ནས་བཞག་སོང་ཨ། ད་ཁྱེད་རང་གིས་བཞི་གཅིག་བཞག་དེ་ག་རེ་བཞག་ས་རེད། མི་བཞི། མི་བཞི། ཨོ་ཀེ། མི་བཞི་ལབ་ན་འགྲིག་དེ་འགྲིག་ཡོད་རེད། ཁྱེད་རང་ལ་མི་གཉིས་མ་གཏོགས་ཡོད་མ་རེད་ར། རེད་མ་རེད། ང་ནི་ང་མི་ལ་ཡིན་མི། ཨ་ལེ་མི་བཞི་ལ་ཡིན་པ། ཡ་ཡ། མི་བཞི་འགྲིག་གོ་རེད། མི་བཞི་འགྲིག་གོ་རེད། མི་བཞི། མི་བཞི་བཞག་ན་ཡང་ང་ཚོ་ལ་མི་གཉིས་གཉིས་ཡོད་རེད། རེད་མ་རེད། ང་རང་ང་ལ་དེ། ང་རྒན་ལགས་དང་དེ་ཚོ་གཉིས་གཉིས་དང་བཞི་ང་ཡོད་ར། ཨོ་ཀེ། རེད་རེད་རེད། ཡ་ཡ། ད་བཞི་གཞན་པ་བཞག་ཡོད་མ་རེད། ད་ང་ལྔ་དེ་གང་འགྲོ་ཡིན་ད་ལོ། གྲངས་ཀ་ལྔ་དེ་གང་འགྲོ་ཡིན། ཧ་གོ་སོང་ར། ད་གྲངས་ཀ་ལྔ་དེ་ལ་ག་རེ་ཡོད་རེད། ཡན་ལག་ལྔ། ཡན་ལག་ལྔ་ཧ་གོ་ཡོད། ལ། ཡན་ལག་ལྔ་ཁྱེད་རང་ཚོ་ཧ་གོ་ཡོད་ན་ཧ་གོ་ཡོད་ལ་ལབ། ཧ་གོ་མེད་ན་ཧ་གོ་མེད་ལབ་ན་གལ་མ་རེད། ག་ཅི་ལབ་ན་ངེད་ཀྱི་ཡན་ལག་ལྔ་དེ་ཁྱེད་རང་ཚོ་རྗེས་ལ་ལབ་གི་རེད། ཁྱེད་རང་ཚོ་ཧ་གོ་གི་མེད་ན་ངེད་ཀྱི་དེ་རིང་ཡན་ལག་ལྔ་དེ་འདི་རེད་ལབ་དུས་ཁྱེད་རང་ཚོ་ཡང་ཡན་ལག་ལྔ་གསར་པ་ཤེས་འགྲོ་གི་རེད། རེད་མ་རེད། གསར་པ་ཤེས་དུས་ག་རེ་བྱེད་ཀྱི་རེད། ཁྱེད་རང་ཚོ་ཡང་ཤེས་ཚད་དེ་ཏོག་ཙམ་ཡར་རྒྱས་འགྲོ་རེད། རེད་མ་རེད། རེད། ཡན་ལག་ལྔ་ཤེས་ཀྱི་ཡོད། ཤེས་མེད། ཡ། འཛམ་ཤེས་ལ་ལབ་ད། ཡན་ལག་ལྔ་ཧ་གོ་ཡིན་ལ་ཡིན་ཟེར། ལག་པ་ལ་ར། ལག་པ། ལག་པ་ལ་མཛུབ་མོ་ལྔ། མཛུབ་མོ་ལྔ་དེ་ལ་ཡན་ལག་ལྔ་ར། འདྲ་བོ་འདྲ་བོ་ལ་ཟེར་ད། འདྲ་བོ་འདྲ་བོ་ལ་ཟེར་ཡིན་ན་ཡིན། ཏོག་ཙམ་དེ་རྗེས་ལ་ལེགས། མཛུབ་མོ་ལྔ། ལག་པ་ལ་མཛུབ་མོ་ལྔ་དེ་མཛུབ་མོ་ལྔ་ལབ་ཀྱི་ར། རེད་མ་རེད། རེད། ཨོ་ཀེ། ཡ་ཡ། ཡན་ལག་ལྔ་རྗེས་ལ་ལེགས་རེད་ལོ། འདྲ་བོ་འདྲ་བོ་ལ་ཟེར་ད། འདྲ་བོ་འདྲ་བོ་ལ་ཟེར་ད། ཕྱེད་ཀ་ཧ་གོ་ཉེ་ཆགས། ད་དེའི་རྗེས་ལ་ང་ཚོ་ཨ་ནི་རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ་ལ་ན་གོ་ཡོད། ཧ་གོ་མེད་ན་གལ་མ། ཧ་གོ་ཡོད། ཚེ་རིང་སྒྲོལ་མ་ཧ་གོ་ཡོད་འདུག་ན་ཡིན་ཟེར། རིག་གནས་ཆུང་བ་ལྔ་ཧ་གོ་ཡོད། ཧ་གོ་བས། ཡ་ཡ། དེ་ཧ་དེ་དེ་ཁག་མེད། དེ་ཧ་མ་གོ་ན་ཁག་ཡོད་མ་རེད། ད་གལ་ཡོད་མ་རེད། ག་རེ་ཧ་མ་གོ་ན་གལ་ཡོད་མ་རེད། ངས་ལབ་དགོས་ར། ཁྱེད་རང་ཚོ་ཤེས་འགྲོ་གི་རེད། ཤེས་ན་ག་རེ་བྱེད་ཀྱི་རེད། དེ་རིང་ཡང་སློབ་སྦྱོང་ཡར་རྒྱས་འགྲོ་ཚར། དེ་རྗེས་ལ་རིག་གནས་ཆེ་བ་ལྔ་རོ། ད་དེ་ཚོ་ཕལ་ཆེར་ཁྱེད་རང་ཚོ་ཧ་གོ་མ་རེད། ཁག་ཡོད་མ་རེད་རོ། ངས་རྗེས་ལ་ལབ་གི་ཡིན་རོ། ད་ཡན་ལག་ལྔ་དེ་ལས་སླ་བོ་ཡོད་རེད་ད་ལོ། ཡན་ལག་ལྔ་དེ་ལས་སླ་བོ་ཡོད་རེད། ཡན་ལག་དང་པོ་དེ་ག་རེ་ལབ་ན་མགོ་རེད། ར། ཡན་ལག་ལྔ་དེ་སོ་སོ་གཟུགས་པོ་སྒང་ལ་ཡོད་རེད་ད། ད་གིན་ཨ་ནི་ཙམ་ཞིག་འདྲ་བོ་འདྲ་བོ་ལ་ཡོད། དེ་སྒང་ལ་ག་རེ་སླེབས་ཀྱི་རེད་ལབ་ན་ལག་པ་སླེབས་ཀྱི་རེད་ད། སླེབས་ཡ་ལག་པ་སླེབས་ཀྱི་རེད་དེ། ལག་པ་གཡས་པ་སླེབས་སོང་ཨ། ཨ་ནི་ལག་པ་གཡོན་པ་དེ་སླེབས་སོང་ཨ། ཨ་ནི་རྐང་པ་གཡས་པ་སླེབས་སོང་ཨ། ཨ་ནི་རྐང་པ་གཡོན་པ་དེ་བྱས། ལག་པ་གཉིས། རྐང་པ་གཉིས། མགོ་དེ་གཅིག་དེ་ལྔ་ལ་ག་ལབ་ལབ་ན་ཡན་ལག་ལྔ་ལབ་ཀྱི་རེད། བྱས་ཙང་ང་རང་ཚོ་ཕྱག་འཚལ་དུས་རེད་ད། ཕྱག་འཚལ་དུས་ཙམ་པ་ལ་ཡན་ལག་ལྔ་ས་ལ་གཏུགས་ལབ་དུས་རྐང་པ་དང་ལག་པ་གཉིས་ཀ་ས་ལ་གཏུགས། པུས་མོ་ས་ལ་གཏུགས་ཡ་བྱེད་ར། འོ་འདི་ལ་ཡན་ལག་ལྔ་ས་ལ་གཏུགས་ནས་ཕྱག་འཚལ་ལབ་དགོས་རེད། རེད་བ། ཧ་གོ་སོང་ར། ཨོ་ཁེ། ད་དེ་རིང་ནས་བཟུང་སྟེ་ཡན་ལག་ལྔ་ག་རེ་རེད་ལབ་ན། མགོ་གཅིག་ལག་པ་གཉིས། རྐང་པ་གཉིས། ཧ་གོ་ཚར་ད་ལོ། ཨོ་ཁེ། ཡ་ཡ། ད་དེ་རྗེས་ལ་རིག་གནས་ཆུང་བ་ལྔ། ཆུང་བ་ལྔ་བསྟན་གྱི་ཡིན་ར། རིག་གནས་ཆུང་བ་ལྔ་དེ་ག་རེ་རེད་ལབ་ན། སྙན་ངག་བྱེད་ར། སྙན་ངག་ལབ་ན་ཧ་གོ་ཡོད། ཙམ་ཞིག་ཧ་གོ་ས་རེད་དྲན་གྱི་འདུག་ད་ངས། སྙན་ངག་ལབ་ན་ཧ་གོ་ཡོད། ལ། གཞས་བཏང་བ་རེད་ར། གཞས་བཏང་ཡ། གཞས་བཏང་ཡ་རང་དེ་མ་རེད། སྙན་ངག་ལབ་ན། སྙན་ལབ་ན་ཧ་གོ་ཡོད་ཨ། བསྟན་འཛིན་རབ་རྒྱས་ཧ་གོ་མེད། སྙན་ལབ་ན་ང་ཚོ་ཚིག་སྙན་པོ་འདུག་ལབ་གི་འདུག་ཨ། གཞས་ཡིན་ན་གཞས་སྙན་པོ་འདུག་ལབ་གི་འདུག་རེད་མ་རེད། སྙན་ལབ་འདི་རེད། རེད་བ། ངག་ལབ་ན་ང་ཚོ་སྐད་རེད་བ། རེད་མ་རེད། ད་སྙན་ངག་ལ་ག་རེ་ཡོད་ལབ་ན། གཞས་ཚིག་སྙན་པོ་བྲིས་ཡ་ཅིག་ཡོད་རེད་བ། ཡང་མིན་ན་རྩོམ་སྙན་པོ་བྲིས་ཡ་ཅིག་ཡོད་རེད་བ། འོ་འདི་ཚོ་ལ་ག་ལབ་གི་རེད། སྙན་ངག་ལབ་གི་རེད། རེད་བ། རེད་རེད། ཧ་གོ་སོང་ར། ཨོ་ཁེ། སྙན་ངག་ལབ་ན་འདི་རེད། ད་སྙན་ངག་ལབ་ན་ཁྱེད་རང་ཚོ་ཡང་ས་ཆ་གཅིག་པོ་ཁྱེད་ལ་འཆམ་འཆམ་འགྲོ་གི་ན། འདི་ས་ཆ་འདི་ལ་ས་ཆ་འདི་འདྲས་ཅིག་ཡོད་རེད། ཆུ་འདི་འདྲས་འདུག་རི་འདི་འདྲས་འདུག་མི་འདི་འདྲས་འདུག་ལབ་ནས་ད་རྩོམ་སྙན་པོ་བྲིས་ཡ་ཅིག་ཡོད་རེད་བ། འོ་འདི་ལ་སྙན་ངག་ལབ་དགོས་རེད་བ། ཨོ་ཁེ། སྙན་ངག་ལབ་འདི་མངོན་བརྗོད། མངོན་བརྗོད་ལབ་ན་ཡང་ད་ང་ཚོ་ད་ལྟ་ཏིས་གྲངས་ཀ་ལྔ་དེ་ངས་ངོ་བཙལ་རེད་མ་གཏོགས་ཡང་དེ་ཚོ་ཏིས་དཀའ་ལས་ཁག་པོ་ཡོད་རེད། ད་མངོན་བརྗོད་ལབ་ན་ག་ལབ་དགོས་རེད་ཟེར་ན། ང་ཚོ་ཉི་མ་ལ། ཉི་མ་ལ་ཡང་མིང་མ་འདྲ་བ་ཡོད་རེད། ཉི་མ་ལ་རྟ་བདུན་དབང་པོ་ལབ་ཡ་འདྲ་བོ་དང་། ཨ་ནི་དེ་འདྲའི་མིང་མ་འདྲ་བ་ཡོད་རེད། རེད་བ། འོ་དེ་ཚོ་ལ་ག་ལབ་དགོས་རེད་ཟེར་ན་མངོན་བརྗོད་ལབ་དགོས་རེད། རེད་བ། ཉི་མ་ལ་མིང་མ་འདྲ་མ་འདྲ་ཡོད་རེད། ཧ་གོ་སོང་ར། ཡང་ན་དེ་ང་ཚོ་རྗེས་ལ་སྦྱངས་ན་འགྲིག་ད་ལྟ་གྲངས་ཀ་ཙམ་ཧ་གོ་ན་འགྲིག་རེད་བ། ཨ་ནི་སྡེབ་སྦྱོར། དེ་རྗེས་ལ་ག་རེ་ན་ཟློས་གར། ཟློས་གར་ལབ་ན་ཧ་གོ་རེད། ཟློས་གར་ལབ་ཡ་དེ་ཧ་གོ་རེད་ཡ། ཚེ་རིང་སྒྲོལ་མ་ཡིས་ཧ་གོ་ཡོད་རེད། ཟློས་གར་ལབ་ན་ཧ་གོ་ཡོད། ཧ་གོ་མི་འདུག་ཁྱེད་རང་ཟློས་གར་ལབ་ན་ཁྱེད་རང་གཞས་འཁྲབ་ཡ་དགའ་པོ་ཡོད་ལབ་ཡིན་པ། ཨོ། གཞས་འཁྲབ་དུས་ག་རེ་འཁྲབ་དགོས་རེད། སྔ་མ་མི་གཅིག་གིས་གཞས་འཁྲབ་ཚར་ཀྱང་འདི་འདྲ་བོ་འདྲ་བོ་སོ་སོ་འཁྲབ་གི་ར། འོ་དེ་ལ་ཟློས་གར་ལབ་གི་རེད། ང་ཚོ་བོད་གཞུང་གི་ཟློས་གར་ཚོགས་པ་ལབ་ནས་མི་འདུག་འདུག་བ། ཟློས་གར་ཚོགས་པ་ལབ་དུས་ལྷ་མོ་འཁྲབ་ཡ་སོགས་འདྲ་བོ་དང་། སྔ་མ་བོད་ཀྱི་གཞས་འདི་འདྲ་འཁྲབ་གི་རེད་ལབ་ནས་འཁྲབ་གི་འདུག་བ། འོ་དེ་ལ་ཟློས་གར་ལབ་དགོས་རེད། རེད་བ། བྱས་ཙང་ང་ཚོ་བོད་གཞུང་ཟློས་གར་ཚོགས་པ་ནང་ལོགས་ལ་ཚུད། ཨ་ནི་སོ་སོ་བོད་ཀྱི་སྔ་མ་གི་ལྷ་མོ་དེ་འཁྲབ་ཤེས་ན་བོད་ཀྱི་རིག་གཞུང་འཛིན་གྱི་ཡོད་རེད་ལབ་ནས་རིག་གཞུང་གཅིག་བརྩི་གི་འདུག་བ། དེ་ནི་ཚང་མ་ལ་རིག་གནས་ཆུང་བ་ནང་ལ་ཚུད་དགོས་རེད། རེད་བ། ཟློས་གར་དེ། ཧ་གོ་སོང་ར། ཨོ་ཁེ། འདི་རྗེས་ལ་ག་རེ། སྐར་རྩིས། ད་སྐར་རྩིས་འདི་འདི་རེད། ད་སྐར་རྩིས་ལབ་ན་ང་ཚོ་འདི་རྩིས་སྐོར་ལ་རེད། དེ་རིང་གཟའ་ཟླ་བ་རེད། སང་ཉིན་གཟའ་ཉི་མ་རེད་ལབ་ནས་རྩིས་རྒྱག་དགོས་ར། རེད་མ་རེད། ཨོ། འདི་སྐོར་ལ་སྦྱང་ཡས་འདི་ཨ་ནི་སྐར་རྩིས་ལབ་གི་རེད། ང་ཚོ་ཡང་མཚམས་མཚམས་བོད་ཚེས་ཡིན་ན་བོད་ཚེས་15་དེ་རིང་ཆད་ཚར་བཞག་བོད་ཚེས་15་མི་འདུག་འདྲ་བོ་ལབ་ནས་སླེབས་ཀྱི་འདུག་བ། ཨོ་དེ་ཚོ་རྩིས་རྒྱག་དགོས་ར། འདི་ལ་སྐར་རྩིས་ལབ་དགོས་རོ། ཡ་ཡ། གང་ལྟར་འདི་ལྔ་དེ་ལ་ག་ལབ་ལབ་ན། ཨ་ནི་རིག་གནས་ཆུང་བ་ལྔ། ཧ་གོ་སོང་ར། རིག་གནས་ཆུང་བ་ལྔ་དེ་ཧ་གོ་ཚར་ལོ། ད་དེ་རིང་ནས་བཟུང་སྟེ་ར། ཧ་གོ་སོང་བསྟན་འཛིན་རབ་རྒྱས། རྒན་ལགས། རིག་གནས་ཆུང་བ་ལྔ་ཧ་གོ་སོང་། ཆུང་བ་ལྔ། རིག་གནས་ཆུང་བ་ལྔ་དེ་ཧ་གོ་སོང་། སྐར་རྩིས། ཟློས་གར། སྐར་རྩིས། ཟློས་གར། ད་ནི། མངོན་བརྗོད། རྒན་ལགས། མངོན་བརྗོད་རེད་བ། མངོན་བརྗོད། མངོན་བརྗོད། ཨ་ནི་སྙན་ངག་རེད། ཨ་ནི་སྡེབ་སྦྱོར་ཞེས་ར། ལྔ་དེ་འགྲིག་འདུག་ར། ཨོ་ཁེ། ཡ་ཡ། ད་དེ་རྗེས་ལ་ང་ཚོ་ནི་རིག་གནས་ཆེ་བ་ལྔ་དེ་འགྲོ་ར། རིག་གནས་ཆེ་བ་ལྔ་དེ་ག་རེ་རེད་ལབ་ན། སྒྲ་རིག་པ་བྱས། སྒྲ་རིག་པ་ལབ་ན་ཧ་གོ་ཡོད། ཧ་ ད་སྒྲ་རིག་པ་ལབ་ན་ག་ལབ་དགོས་རེད་ཟེར་ན། ད་ང་ཚོ་ད་ལྟ་བོད་ཡིག་སྦྱང་གི་འདུག་བ། བོད་ཡིག་ཀ་ཁ་ག་ང་དེ་ཚོ་གསལ་བྱེད་30་བྱས། ཨི་ཨུ་ཨེ་ཨོ་བཞི། དབྱངས་ག་རེ་དབྱངས་བཞི་བྱས་སླེབས་ཀྱི་རེད་བ། རེད་མ་རེད། ད་དེ་རྗེས་ལ་ང་ཚོ་ག་ལེ་ག་ལེ་ཡར་འགྲོ་དུས་སྔོན་བརྗོད་ལྔ། རྗེས་བརྗོད་10། ཡང་བརྗོད་གཉིས་ལབ་ནས་སུམ་ཅུ་པ་དང་རྟགས་འཇུག་དེ་ཚོ་ནང་ལོགས་སླེབས་ཀྱི་འདུག་བ། ག་ལེ་ག་ལེ་ཡར་འགྲོ་དུས་འདི་སུམ་ཅུ་པ་དང་རྟགས་འཇུག་ལབ་ནས་སྦྱང་ཡ་བྱེད་ཀྱི་རེད་ར། འོ་འདི་ལ་ག་ལབ་ཀྱི་རེད། སྒྲ་རིག་པ་ལབ་ཀྱི་རེད། ཡི་གེ་གི་འགྲོ་སྟངས་ཅིག་ཡོད་རེད་བ། ཡི་གེ་ག་འདྲ་ག་འདྲ་རྒྱག་དགོས་མིན་ཅིག་ཡོད་ར། འོ་འདི་ལ་ག་ལབ་ཀྱི་རེད། སྒྲ་རིག་པ་ལབ་ཀྱི་རེད་ལོ། ཨོ་ད་ཁྱེད་རང་ཚོ་ད་ལྟ་ཀ་ཁ་ག་ང་ནས་སྦྱང་འདུག་སྒྲ་རིག་པ་ལ་སྦྱང་འདུག་གོ་རེད་ལོ། ཀ་ཁ་ག་ང་དབྱངས་བཞི་དུ་སྦྱང་འདུག་སྒྲ་རིག་པ་ལ་སློབ་སྦྱོང་བྱེད་འདུག་གོ་རེད། ཧ་གོ་ས་ར། ད་འདི་རྗེས་ལ་ཚད་མ་རིག་པ། ཚད་མ་རིག་པ་ལབ་ན་ཧ་གོ་ཡོད། ད་ཚད་མ་རིག་པ་ལབ་ན་ད་ལྟ་དེ་ག་རེ་ཡིན་ན་གོང་ས་མཆོག་གིས་ག་དུས་ཡིན་ན་ཡང་དཔེ་ཆ་ལྟ་རྩོད་པ་རྒྱག་ཡ་དེ་གྲྭ་པ་གཅིག་པུ་མ་རེད། མི་སྐྱ་ནང་ལོགས་ནས་ཡང་དཔེ་ཆ་ལྟ་དགོས་རེད། རྩོད་པ་རྒྱག་དགོས་རེད་གསུང་གི་འདུག་བ། དེ་ཡིན་དུས་དེང་སང་མི་འདོད་མི་སྐྱ་དེ་འདྲ་ཡང་རྩོད་པ་རྒྱབ་དེ་བྱེད་ཀྱི་འདུག་ར། རེད་མ་རེད། མཐོང་སོང་། རེད། མཐོང་སོང་ཁྱེད་རང་ཚོ། མི་སྐྱ་དེ་རྩོད་པ་རྒྱབ་དཔེ་ཆ་ལྟ་མཐོང་སོང་། དེ་འདྲའི་མི་སྐྱ་དེ་ཚོས་རྩོད་པ་བཏང་སྲིད་བཏང་། དེ་འདྲའི་བྱས་ཙང་མཐོང་སོང་། མཐོང་སོང་མཐོང་མ་སོང་། མཐོང་མ་སོང་། ཨོ་འདི་ཡོད་ཡོད་རེད། ད་རྡ་རམ་ས་དེ་ཚོ་དཔེ་མང་པོ་ཡོད་རེད། བོད་པ་སློབ་ཕྲུག་དེ་ཚོ་དཔེ་ཆ་ལྟ་ཟླ་བ་གཅིག་ཨོ་འདི་སྐབས་སུ་དཔེ་ཆ་ལྟ་ཁོ་རང་། ཨོ་རྡ་རམ་ས་ལ་ཧ་གོ་ཡོད་ཨ། ཨོ་རྡ་རམ་ས་དེ་ཚོ་བོད་ཀྱི་བོད་པ་གི་སློབ་ཕྲུག་དེ་ཚོ་ཟླ་བ་གཅིག་གང་སའི་སྐབས་སུ་ཁོ་ཚོ་དཔེ་ཆ་ལྟ་དཔེ་ཆ་སྦྱང་རྟགས་གསལ་བཏང་འོ་དེ་བྱེད་ཀྱི་རེད་ལོ། ད་འདི་རྟགས་གསལ་བཏང་ནས་རིགས་པ་འགྲོ་སྟངས་བྱེད་ར། འོ་དེ་ལ་ག་ལབ་ཀྱི་རེད། ཚད་མ་རིག་པ་ལབ་ཀྱི་རེད། ཧ་གོ་སོང་ར། རྒན་ལགས། ལོ། ང་རྡ་རམ་ས་ལ་འགྲོ་མྱོང་། ཨོ་རྡ་རམ་ས་འགྲོ་མྱོང་ཡོད་ཨ། ཨོ། ཨོ་རྡ་རམ་ས་ལ། འོ་འདི་རྡ་རམ་ས་འགྲོ་དུས་སློབ་གྲྭ་གུང་སེང་སྐབས་སུ་རེད། ད་སློབ་གྲྭ་གི་གུང་སེང་སྐབས་སུ་ཨ་ནི་འདི་སློབ་ཕྲུག་དེ་ཚོ་དཔེ་ཆ་ལྟ་འོ་དེ་བྱེད་ཀྱི་རེད་ལ་ར། ད་དེ་ལ་ཚད་མ་རིག་པ་བྱེད། ཡིན་ན་ད་ང་ཚོ་གཙོ་བོ་ད་ལྟ་ལ། རྡ་རམ་ས་བོད་ལ་ཡོད་རེད། རྡ་རམ་ས་བོད་ལ་ཡོད་མ་རེད། རྒྱ་གར་ནང་ལ་ཡོད་རེད། རྒྱ་གར་ནང་ལ། ཉི་མ་ཤོག་ཨ། སློབ་གྲྭ་ཅིག་རེད། རྡ་རམ་ས་སློབ་གྲྭ་ཅིག་མ་རེད། གོང་ས་མཆོག་བཞུགས་ས་ཅིག་འདུག་ཨ། འོ་དེ་ལ་ད་ལྟ་ནི་གི་རྡ་རམ་ས་ལ་རེད་ལོ། ཨོ་ཁེ། ཡ་ཡ། ད་དེ་རྗེས་ལ་ང་ཚོ་འདི་གསོ་བ་རིག་པ། གསོ་བ་རིག་པ་ལབ་ན་གོ་ཡོད། ལ། གསོ་བ་རིག་གསོ་བ་རིག་པ་ལབ་ན་ག་རེ་ལབ་ན་ང་ཚོ་སྨན་པ་འདི་ཚོས་ཀྱིས་ནད་པ་འདི་ཚོ་བརྟག་དཔྱད་བྱེད་ཀྱི་འདུག་ཨ། ཨ་ནི་སུ་རྩ་ལྟ་ནས་ཁྱེད་རང་ནད་འདི་མགོ་ན་ཡིན་ན་མགོ་ན་ན་མཚམས་མཚམས་ཡང་མཁྲིས་པ་གི་མགོ་ན་ཡོད་རེད། མཚམས་མཚམས་ཡང་མགོ་ན་ཡ་འདྲ་མི་འདྲ་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ནད་འདི་ག་རེ་རེད་ཤག་སྨན་པ་འདི་ཚོ་ལྟ་གི་འདུག་བ། ཁོ་ཚོ་ག་རེ་བྱས་ནས་ཧ་གོ་གི་ཡོད་རེད་ལབ་ན་སློབ་སྦྱོང་བྱེད་ཀྱི་ཡོད་རེད། རེད་མ་རེད། གཞུང་འདི་ནི་དཔེ་ཆ་འདི་ནི་ནང་ལོགས་ལ་ཁྱེད་རང་རྩ་འདི་འདྲ་འདི་འདྲ་བྱེད་དུས་ནད་པ་འདི་འདྲ་འདི་འདྲ་ནད་འདི་འདྲ་འདི་འདྲ་ན་གི་ཡོད་རེད་ལབ་ལབ་ཡོད་རེད་བ། འོ་འདི་ལབ་མཁན་འདི་གཞུང་འདི་འདྲ་དེ་ཚོ་ལ་ག་ལབ་ཀྱི་རེད། གསོ་བ་རིག་པ་ལབ་ཀྱི་རེད་ལོ། ཧ་གོ་སོང་ར། ད་ད་ལྟ་ཁྱེད་རང་ཚོ་ཁ་ཤས་འདི་བྱེད་དགོས་ལབ་སོང་། ཁྱེད་རང་ཚོ་ཁ་སང་ཁ་ཤས་ནར་སི་བྱེད་ཀྱི་ཡིན་ལབ་སོང་། དེ་སྨན་ཞབས་པ་བྱེད་ཀྱི་ཡིན་ལབ་འདུག་བ། རེད་མ་རེད། རེད། སྨན་ཞབས་པ་བྱེད་དུས་ཙམ་པ་ལ་ནད་པ་དེ་ཚོ་ག་རེ་ག་རེ་ནད་ག་རེ་ག་རེ་ནད་རྟགས་ང་ཚོ་བལྟས་ན་ནད་ག་རེ་ག་རེ་ན་གི་ཡིན་མ་ཧ་གོ་ད། འོ་འདི་ལ་སྦྱང་དུས་ག་རེ་བྱེད་དགོས་རེད། གསོ་བ་རིག་པ་ལ་སྦྱང་དགོས་རེད་ལོ། ཧ་གོ་སོང་ར། ཨ་ནི་འདི་རྗེས་ལ་ང་ཚོ་བཟོ་རིག་པ། བཟོ་རིག་པ་ལབ་ན་གོ་ཡོད། ལ། བཟོ་རིག་པ་ལབ་ན་ང་ཚོ་འདི་རེད་ད། ད་ལྟ་གནས་སྐབས་ལ་ང་རང་ཚོ་གོ་བདེ་པོ་ལས་སླ་པོ་བྱས་ནས་བཞག་པ་ཡིན་ན་ཚན་རིག་པ་འདི་ཚོས་གནམ་གྲུ་བཟོ་ཡ་འདྲ་བོ་དང་། ཨ་ནི་འཛམ་གླིང་སྐོར་ལ་ད་ལྟ་སྐར་མ་ཁ་ཤས་ནང་མེད་པ་བཟོ་ཡ་གི་རྡུལ་ཕྲན་མཚོན་ཆ་འདྲ་མི་འདྲ་བཟོ་གི་འདུག་བ། འདི་ཁོ་རང་ཚོ་བཟོ་ཡ་འདི་ག་རེ་བྱས་ནས་བཟོ་གི་རེད། སློབ་སྦྱོང་ཞེ་པོ་ཅིག་བྱས་བྱས་ཨ་ནི་ཁོ་རང་ཚོ་བཟོ་ཡོང་གི་ཡོད་རེད་བ། རེད་མ་རེད། དེ་བཟོ་སྟངས་ཀྱི་རིག་པ་བྱེད་ར། འོ་དེ་ལ་ག་ལབ་ཀྱི་རེད། བཟོ་རིག་པ་ལབ་ཀྱི་རེད། རེད་མ་རེད། ད་ང་ཚོ་སྔ་མ་ཡིན་ན་བོད་པ་དེ་ཚོ་ག་རེ་བྱ་གི་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་འདྲ་མི་འདྲ་བཟོ་ཡ་འདྲ་བོ་དང་། ཨ་ནི་མི་ཁ་ཤས་ཀྱིས་ཐང་ག་དེ་འདྲ་འདྲ་མི་འདྲ་བྲིས་ནས་ཐང་ག་སྙིང་རྗེ་བོ་འདྲ་བོ་སངས་རྒྱས་སྐུ་སྙིང་རྗེ་བོ་དེ་འདྲ་བྲིས་ཡོང་གི་འདུག་བ། དེ་ཚོ་ག་རེ་རེད། བཟོ་རིག་པ་ནང་ལ་ཚུད་ཀྱི་ཡོད་རེད་ལོ། ཧ་གོ་སོང་ར། ཡེས། ཨོ་ཁེ། ཡ་ཡ། ད་དེ་རྗེས་ལ་ནང་དོན་རིག་པ། ནང་དོན་རིག་པ་ལབ་ན་ད་གཙོ་བོ་ང་ཚོ་ནང་ཆོས་སྦྱང་ཡ་དེ་རེད་ར། ང་ཚོ་ཁྱེད་རང་ཚོ་འདྲ་བོ་ཡིན་ན། འདི་རེད་བ། ཁྱེད་རང་ཚོ་ཨ་ནི་ཞོགས་པ་ཡར་ལངས་སྐྱབས་འགྲོ་འདོན་གྱི་ཡོད། སྐྱབས་འགྲོ་འདོན་གི་ཡོད། འདོན་གི་ཡོད་ཨ། སྐྱབས་འགྲོ་སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ་ལ་འདོན་གི་ཡོད་ཨ། འདོན་གི་ཡོད། འདོན་གི་ཡོད་འདོན་གི་མེད། ད་དེ་འདོན་དུས་སངས་རྒྱས་ཆོས་དང་ཚོགས་ལབ་ནས་སངས་རྒྱས་ལབ་ན་ག་རེ་ལབ་གི་ཡོད་མེད། ཆོས་ལབ་ན་ག་རེ་ལབ་གི་ཡོད་མེད། དགེ་འདུན་ལབ་ན་ག་རེ་ལབ་གི་ཡོད་མེད་ཧ་གོ་ཡོད། རྒན་ལགས། ང་ཞོགས་པ་ནས་ཨོཾ་ཏཱ་རེ་ཏྲི་སྭཱ་ཧཱ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཡོད། དེ་དགོང་དག་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏྲི་སྭཱ་ཧཱ་དེ་ཨོཾ་ཨ་ར་པ་ཙ་དེ་འདོན་ཡོད། དེ་དགོང་མོ་དེ། རེད་རེད་རེད་རེད། ཨ་ར་པ་ཙ་དེ་འཇམ་དབྱངས་ཀྱི་མཚན་སྔགས་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་དེ་སྒྲོལ་མ་གི་མཚན་སྔགས་དེ་ཆགས་ཡོད་རེད། རེད་མ་རེད། རེད་རེད། ད་སྐྱབས་འགྲོ་སེམས་བསྐྱེད་ང་ཚོ་སྐྱབས་འགྲོ་ལབ་ན་ང་ཚོ་སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ལ་ལབ་ནས་བཅོ་དགོས་རེད། སངས་རྒྱས་ལབ་ན་ག་འདྲ་ཡིན་པ། ཆོས་ལབ་ན་ག་འདྲ་ཡིན་པ། ཨ་ནི་ཚོགས་ལབ་ན་དགེ་འདུན་རེད་ལོ། རེད་མ་རེད། སངས་རྒྱས་ཆོས་དང་ཚོགས་མཆོག་རྣམས་ཚོགས་ཟེར་དེ་དགེ་འདུན་ལ་བཞག་དགོས་ར། འོ་དེ་ག་རེ་ལབ་གི་ཡོད་མེད་ཧ་གོ་ཡོད། འཛམ་གྱི་ལ་དང་སངས་རྒྱས་ལབ་ན་ག་འདྲ་ཅིག་ལ་ག་བ་ལ་ཡོད་ས་དྲན་ན། སངས་རྒྱས་བཅོམ་ལྡན་འདས་འགྲོ། སངས་རྒྱས་བཅོམ་ལྡན་འདས། ཡ་ཡ་ཡ། རེད་རེད། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་དང་པོ་ང་ཚོ་སངས་རྒྱས་རྩ་ཆེན་པོ་ཞིག་བརྩི་གི་འདུག་ཨ། འདི་སངས་རྒྱས་ག་འདྲས་ཆགས་ཡིན་ན་ཧ་གོ་གི་འདུག་ཕལ་ཆེར་ཁོ་སངས་རྒྱས་ར། སངས་ག་འདྲས་བྱས་ནས་རྒྱས་རེད། ག་རེ་བྱས་ནས་སངས་རྒྱས་རེད། ག་ཅི་ན་ན་ག་ལ་ད། མ་རེད། ག་འདྲས་བྱས་ནས་སངས་རྒྱས་རེད། ཁོ་རང་ག་རེ་བྱས་ནས་སངས་རྒྱས་རེད། འོ་དེ་རེད། ཁོ་སེམས་པ་བཟང་པོ་དང་མི་ལ་རོགས་པ་བཏང་རྒྱུ་ཡིན་འགྲོ། ཨོ་དེ་ཡག་པོ་ལབ་ཡག་པོ་ལབ། ད་དེ་ང་ཚོ་འདི་རེད། ད་སངས་རྒྱས་བཅོམ་ལྡན་དང་པོ་ང་ཚོ་ནང་བཞིན་རེད་ར། སངས་རྒྱས་བཅོམ་ལྡན་སྤྱིར་བཏང་ང་ཚོ་ཕྱི་རོལ་པ་དེ་འདྲའི་ཡང་ང་ཚོ་ཡོད་རེད་བ། ཡེ་ཤུ་ཟེར་འདྲ་བོ་ཁ་ཆེ་ཟེར་འདྲ་མི་འདྲ། སྤྱིར་བཏང་ཆོས་ལུགས་འདྲ་མི་འདྲ་ཡོད་རེད་བ། སྟོན་པ་འདྲ་མི་འདྲ་ཡོད་རེད་བ། རེད་མ་རེད། ཡིན་ན་ང་ཚོ་སངས་རྒྱས་བཅོམ་ལྡན་སྟོན་པ་དེ་ག་རེ་ལབ་ན་དང་པོ་ང་ཚོ་ནང་བཞིན་ཡིན་པ་བྱས། ཨ་ནི་རྒྱ་གར་རྡོ་རྗེ་གདན་ལ་དང་པོ་འཁྲུངས་ས་དེ་ག་ལ་རེད། ལུམ་བི་ནི་ལ་རེད་བ། རེད་མ་རེད། སངས་རྒྱས་བཅོམ་ལྡན་འཁྲུངས་ས་དེ་ལུམ་བི་ནི་བྱས། ཨ་ནི་རྗེས་ལ་སྤྱིར་བཏང་རྒྱལ་པོ་ཕོ་རེད་བ། རེད་མ་རེད། ཨ་ནི་འཁོར་བ་ལ་ངེས་པར་འབྱུང་། ད་འཛམ་བུ་གླིང་འདི་ན་བསྡད་པ་ན་དཀའ་ངལ་མ་གཏོགས་མི་འདུག་ལབ་ནས་འཁོར་བ་ལ་ངེས་པར་འབྱུང་ནས་རྡོ་རྗེ་གདན་ལ་ཕེབས་ནས་རྡོ་རྗེ་གདན་ལ་སྒོམ་བརྒྱབ། ཉམས་ལེན་བྱས། སེམས་ཅན་སྐྱོ་པོ་འདི་ཚོ་ལ་རོགས་པ་བྱས། དེ་ལ་བརྟེན་ནས་ཆོས་ཉམས་ལེན་ཡག་པོ་བྱས་ནས་སངས་རྒྱས་རེད། རེད་མ་རེད། རེད། འོ་དེ་རེད། ད་ད་ག་རང་དེ་རེད། ད་དེ་སངས་རྒྱས་ལ་བྱེད་སྟངས་འདྲ་བོ་དང་ང་ཚོ་གཞན་སེམས་ཅན་ལ་བྱམས་པ་དང་བརྩེ་བ་དང་སྙིང་རྗེ་གང་ས་ཆོས་སྒོམ་དགོས་རེད་བསམ་གྱི་འདུག་བ། འོ་དེ་སྒོམ་ལམ་སྒོམ་སྟངས་དང་ཐབས་ལམ་མང་པོ་ཞིག་བོད་ཀྱི་བསྟན་བཅོས་འདི་ཚོ་ནང་ལ་མང་པོ་ཞིག་བསྟན་ཡོད་ར། རེད་མ་རེད། ད་འདི་བསྟན་བཅོས་འདི་ཚོ་ལ་ག་ལབ་རེད། ང་ཚོ་ལ་ནང་དོན་རིག་པ་ལབ་གི་རེད་ལོ། ད་ང་ཚོ་སངས་རྒྱས་ཟེར་ཚིག་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་དོན་དག་ཡག་པོ་ཧ་གོ་ཡ་ལ་ཁྱེད་རང་ཚོ་ཡང་བོད་ཡིག་ཡག་པོ་ཤེས་ས་ན་གང་ཟག་ཆོས་བཀའ་སློབ་ཡིན་ན་རེད། དེ་མ་ཡིན་པ་བོད་ཀྱི་བསྟན་བཅོས་དེ་འདྲའི་ནང་མང་པོ་བཀླགས་ན་དེ་སྐོར་ལ་མང་པོ་ཤེས་ཡོང་གི་རེད་ལོ། ཨོ་སར། ཨོ་ཁེ། ད་ལྟ་ཡག་པོ་ཤེས་འདུག་འཛམ་གླིང་ཡིན་ན་ཡག་པོ་ཤེས་འདུག་ཁྱེད་རང་ཚོ་གཞན་པ་དེ་ཚོ་ཡང་མང་པོ་ལ་ཡག་པོ་ཤེས་ཐུབ་པ་བྱེད་ལོ། ཨོ་ལགས་སོ། གཞན་ང་ཚོ་སྔ་མ་ལབ་ད་སྔ་མ་ང་ཚོ་སངས་རྒྱས་ཟེར་ཡ་དེ་ག་བ་སངས་རྒྱས་ལ་ཅིག་ཆོས་ལ་ཅིག་ཆོས་བྱེད། ད་སངས་རྒྱས་ལབ་ན་ག་ཡོད་ལབ་ན་ནམ་མཁའ་ལ་ཤེལ་གྱི་ཁང་པ་འདི་ནི་ཅིག་ནང་ལོགས་ལ་བཞུགས་ཡོད་རེད་ལབ་ནས་ལབ་གི་འདུག་རེད་མ་རེད། རེད། འདི་རེད། ད་འདི་མ་ཡིན་པ་ཅིག་རྗེས་མ་ང་ཚོ་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་སངས་རྒྱས་ཟེར་ག་ཡོད་མེད་ག་འདྲས་བྱས་ནས་སངས་རྒྱས་ཡོད་མེད་དེ་ཚང་མ་ང་ཚོ་ཤེས་འགྲོ་གི་ར། རེད་མ་རེད། ཨོ་ཁེ། དེ་ལ་ང་ཚོ་ནང་དོན་རིག་པ་ལབ་གི་རེད་ལོ། ཨོ་ཁེ། ཡ་ཡ། ད་ང་ཚོ་དེའི་སྐོར་ལ་དེ་འདྲ་འདྲ་བོ་བྱེད། ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་དེ་རིང་སྒྲུང་ཐུང་ཅིག་ཀློག་ན་དྲན་སོང་། ད་སངས་རྒྱས་བཅོམ་ལྡན་སྐོར་སངས་རྒྱས་བཅོམ་ལྡན་འདས་སྐོར་ལ་ང་ཚོ་སྐད་ཆ་དེ་བཤད་པ་རེད། རེད་མ་རེད། སངས་རྒྱས་བཅོམ་ལྡན་འདས་སྐོར་ལ་སྐད་ཆ་བཤད་ཙང་ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ལ་སྒྲུང་ཐུང་ཅིག་བསྟན་ན་དྲན་སོང་། ད་ང་ཚོ་ཡང་དེའི་འཕྲུལ་ཆས་དེ་ཚོ་ལས་ཀ་བྱེད་དུས་ང་ཚོ་སེམས་པ་ནང་བཞིན་ཡོད་མ་རེད་ད་ལོ། ང་ཚོ་སེམས་བསམ་བློ་བཏང་དུས་ཙམ་པ་ལ་བསམ་བློ་མགྱོགས་པོ་ཞིག་བཏང་ཐུབ་འདུག་མི་འདུག་མཚམས་མཚམས་བསམ་བློ་མགྱོགས་པོ་འདྲ་མིན་གཏོང་དུས་ཡིན་ན་ཡང་དེའི་འཕྲུལ་ཆས་དེ་ཚོ་ནང་ལས་ཀ་བྱེད་དུས་ཁ་ཐུག་ཁ་ཐུག་མགྱོགས་པོ་མགྱོགས་པོ་ཡང་རོགས་མ་བྱེད་ཡ་བྱེད་དེ་འདྲ་སླེབས་ཀྱི་འདུག་དེ་སླེབས་དུས་ཡང་སོ་སོ་སེམས་པ་ལྷོད་ལྷོད་བྱེད་དགོས་རེད་ལོ། ནམ་རྒྱུན་ལས་ཀ་ཅིག་ག་དུས་བྱེད་པ་ཡིན་ན་ཡང་སོ་སོ་སེམས་པ་དེ་མགྱོགས་པོ་བསམ་བློ་གཏོང་ཐུབ་པ་ནང་བཞིན་ལས་ཀ་དེ་བྱེད་ཐུབ་མ་རེད། དེ་དུས་སོ་སོ་སེམས་པ་ལྷོད་ལྷོད་བྱེད་དགོས་རེད་ལོ། ཧ་གོ་སོང་ར། ནི། ཨོ་ཁེ། འདི་ངས་ག་རེ་བྱེད་ལབ་ན་སྟོན་པའི་འཁྲུངས་སྐར། སྟོན་པའི་འཁྲུངས་སྐར་ལབ་ན་ཧ་གོ་ཡོད་ཨ། ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐྱེས་སྐར། ང་ཚོ་ནམ་རྒྱུན་བྱས་ན་ང་ཚོ་སྐྱེས་སྐར་ལབ་དགོས། ད་དེ་སྐྱེས་སྐར་ལ་ཞེ་ས་དེ་ལ་འཁྲུངས་སྐར་ལབ་དགོས། གང་ཟག་མཆོག་གི་འཁྲུངས་སྐར་ལབ་འདུག་ང་ཚོ། འོ་དེ་རེད་ར། ད་གང་ཟག་སྟོན་པ་འཁྲུངས་སྐར་ཉིན་མོ་དེ་ལ་ང་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་མཆོད་མཇལ། ལྷ་ཁང་ནང་དུ་མཆོད་མཇལ་འགྲོ་ཡ་འདི་ག་རེ་བྱེད་ལབ་ན། དེ་ཉིན་མོ་དེ་ལ་ང་ཚོ་ཆོས་བྱེད་པ་ཡིན་ན་དགེ་བ་ཆེན་པོ་བསགས་ཀྱི་རེད་ལབ་དགོས་ར། འོ་དེ་རེད་ལ། འོ་ཡ། ད་དེ་དུས་མིང་གཉིས་ཡོད་རེད། མིང་གཉིས་སུ་རེད་ལབ་ན་ཀུན་དགའ་བྱེད་དེ་མེ་ཏོག་བྱེད་ར། ད་མིང་བཏགས་བཞག་ཡོད་ར། ཨོ་ཁེ། ད་འདི་གཉིས་ག་རེ་བྱེད་ལབ་ན། འདི་ས་ག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་སྐར་ཉིན་མོ་ག་དུས་རེད་ལབ་ན། ས་ག་ཟླ་བའི་ཚེས་པ་15ཉིན་མོ་རེད་བ། ད་འདི་ཉིན་མོ་དེ་ལ་ཀུན་དགའ་དང་མེ་ཏོག་གཉིས་མཆོད་མཇལ་དུ་ཕྱིན་པ་རེད། རེད་མ་རེད། མཆོད་མཇལ་དུ་ཕྱིན་ལབ་ན་ལྷ་ཁང་ནང་ལ་མཇལ་ཁ་ཕེབས་པ་ར། རེད་མ་རེད། ཨོ་ཁེ། ཡ་ཡ། དེ་ནི་འདི་འོ་ཀློག་གི་ཀློག་གི་བྱས། ད་ཀློག་ཤེས་ཚར་ར། རེད་མ་རེད། ད་ཉིན་མོ་དེ་ལབ་ན་ཧ་གོ་ཡོད། ཉིན་མོ་དེ་ལབ་ན། ཉིན་མོ་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་ར། རེད་མ་རེད། ས་ག་ཟླ་བའི་ཚེས་པ་15ཉིན། རེད་བ། རེད། ཨོ་ཁེ། འདི་ཉིན་མོ་དེ་ལ་ཀུན་དགའ་དང་འདི་གཉིས་ག་རེ་བྱས་ལབ་ན། མེ་ཏོག་དང་ཀུན་དགའ་གཉིས་ཚོང་ཁང་ནང་ལ་འགྲོ། མེ་ཏོག་གིས་ཚོང་ཁང་ནང་ལ་ཁ་བཏགས་མང་པོ་ཡོད་པ་མཐོང་བ་རེད། རེད་བ། འདི་ལས་སླ་པོ་ཁྱེད་རང་ཚོ་ཧ་གོ་གི་རེད་དྲན་གི་འདུག་ང་ཏོག་ཙམ་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད་ལོ། ལགས། ཨ་ནི་འདི་རྗེས་ལ་ག་ལབ་འདུག་ཨ་ནི་ཀུན་དགས་ཁ་བཏགས་གཉིས་གནང་རོགས་ལབ་པ་རེད། ད་ཚོང་པ་དེ་ལ་ཀུན་དགའ་གིས་ཁ་བཏགས་གཉིས་སྤྲད་རོགས་བྱེད་ལབ་ར། ཨ་ནི་ཚོང་པས་དངུལ་ཆེ་ཤོས་ལབ་པ་རེད། ད་ཁ་བཏགས་སྤྲད་ཚོང་པ་གིས་ཀུན་དགའ་དང་མེ་ཏོག་གཉིས་ལ་ཁ་བཏགས་འདི་རིན་མེད་སྤྲད་ཀྱི་མ་རེད། ཁོ་རང་གིས་ག་རེ་ལབ་རེད། དངུལ་ཁྱེར་ཤོག་ལབ་ར། རེད་མ་རེད། ཨོ་ཁེ། འདི་ལབ་དུས་ཙང་ནི་ཁོ་གཉིས་ག་རེ་ལབ་ཤག་ཀུན་དགའ་དང་མེ་ཏོག་གཉིས་ཀྱིས་དངུལ་ཆེ་གི་དྲན་པ་བརྗེད་འདུག་ར། དངུལ་ཁྱེར་ཡ་དྲན་པ་བརྗེད་ཤག་ལབ་པ་རེད་ར། ད་འདི་ནི་ག་རེ། ང་གཉིས་དངུལ་ཆེ་གི་བརྗེད་འདུག་ཁོ་རང་གཉིས་དངུལ་ཁྱེར་ཡ་དྲན་པ་བརྗེད་ཤག་ལབ་འདུག་རེད་མ་རེད། ཨོ་ཁེ། འདི་ཚོང་པ་འདི་ག་རེ་ལབ་ཤག་ལབ་ན། ཚོང་པས་རིན་པ་རྗེས་སུ་སྤྲད་ན་འགྲིག་གི་རེད་ལབ་པ་རེད། ད་ཚོང་པས་ག་རེ་ལབ་སོང་། ཁྱེད་རང་གཉིས་ད་ལྟ་དངུལ་ཁྱེར་མེད་ན་ཁྱེར་ཡོད་མ་རེད། དངུལ་དེ་རྗེས་ལ་ཁྱེར་ཤོག་ད་ལྟ་ཁ་བཏགས་ཁྱེར་འགྲོ་ན་འགྲིག་གི་རེད་ལབ་རེད་ར། ཧ་གོ་སོང་ར། ད་འདི་ནས་ག་རེ་རེད། ཨ་ནི་ཚོང་པས་ཁོང་གཉིས་ལ་ཁ་བཏགས་གསར་པ་རེ་རེ་སྤྲད། ཚོང་པ་དེ་གིས་མེ་ཏོག་དང་ཀུན་དགའ་གཉིས་ལ་ཁ་བཏགས་གསར་པ་རེ་རེ་སྤྲད་པ་བྱེད་ར། ད་ཁོ་གཉིས་ད་ག་རེ་བྱེད་ཀྱི་འདུག་ཁ་བཏགས་གསར་པ་རེ་རེ་ཁྱེར་ཚར་ནས་གཙུག་ལག་ཁང་དུ་ཕྱིན་པ་རེད་ཟེར་ར། ཨོ། གཙུག་ལག་ཁང་ལབ་ན་ཧ་གོ་ཡོད་ཨ། འདི་ལ་ཧ་གོ་མེད། ཧ་གོ་མ་སོང་། ཨོ་ཁེ། གཙུག་ལག་ཁང་ལབ་ན་ང་ཚོ་ལྷ་ཁང་ཡོད་ཨ། ལྷ་ཁང་ནང་ལོགས་ལ་དེའི་སྐུ་འདྲ་དེ་ཚོ་བཞག་ནས་ཁང་པ་དེ་འདྲ་ཡོད་ར། ཨོ། ཨོ་དེ་ལ་གཙུག་ལག་ཁང་ལབ་ཀྱི་རེད་ལོ། ཨོ། ཨོ་ཁེ། ཡ་ཡ། ད་ཁོ་གཉིས་གཙུག་ལག་ཁང་འགྲོ། དེ་ནས་གཙུག་ལག་ཁང་ནང་ལོགས་ག་རེ་ཡོད་ལབ་ན་མཆོད་མེ་རེད་མ་རེད། རེད། ཁོང་གཉིས་ཀྱིས་མཆོད་ཁང་ནང་། མཆོད་ཁང་ལབ་ན་ཧ་གོ་ཡོད་ཨ། མཆོད་ཁང་ལབ་ན་ཧ་གོ་ཡོད། མཆོད་ཁང་ནང་ལོགས་ལ་མཆོད་མེ་མང་པོ་ཡོད་པ་ཁོ་གཉིས་མཐོང་གི་འདུག་ར། ཨོ་བུདྡྷ་མང་པོ་ཡོད་ར། དེ་རྗེས་ལ་ཁོ་གཉིས་ག་རེ་བྱེད་ཀྱི་རེད། བུམ་པའི་ནང་མེ་ཏོག་སྙིང་རྗེ་པོ་མང་པོ་ཡོད་པ་མཐོང་། བུམ་པ་དེ་དེ་རེད་བ། དེ་བུམ་པ་བྱས་ཨ་ནི་མེ་ཏོག་དེ་སྙིང་རྗེ་པོ་ཡོད་པ་ཁོ་གཉིས་མཐོང་གི་འདུག་ར། ཨོ། ཨོ་ཡ་དེ་བྱས། ད་དེ་ནས་ག་ལབ་ཤག་ད་ཁོ་གཉིས་ག་རེ་བྱེད་ཀྱི་འདུག་ད་ཁོང་གཉིས་ཀྱིས་སྟོན་པའི་སྐུ་ལ་ཕྱག་འཚལ་ནས་མཇལ་དར་ཕུལ་རེད་བ། ད་ཁོ་གཉིས་སྟོན་པའི་སྐུ་ལ་ཡ་ཕྱག་འཚལ་ནས་ཁོ་གཉིས་མཇལ་དར་ཕུལ་སོང་བ་རེད་མ་རེད། ཨོ། ཨོ་ཁེ། ཡ་ཡ། ད་སྒྲུང་འདི་ཐུང་ཐུང་མ་གཏོགས་ཡོད་མ་རེད། ཁྱེད་རང་ཚོ་མ་ཉལ་བ་དེ་ལང་སོང་ཚར་གི་རེད་ལོ། ཨོ། ཨོ་ཡ། དེ་ནས་ཁོ་གཉིས་ག་རེ་བྱེད་ཀྱི་རེད། ཁོང་གཉིས་ཀྱིས་སྐྱབས་འགྲོ་འདོན་གིན་འདོན་གིན་སྨོན་ལམ་བཏབ་ནས་ཕྱིར་ལོག་པ་རེད་ར། ཨོ། ཨོ་ཁེ། ཡ་ཡ། དེ་ནས་ད་དེའི་རྗེས་ལ་ཁོ་གཉིས་ག་རེ་བྱས་པ་རེད་ལབ་ན། ད་ཁོ་གཉིས་ད་གི་ཁ་བཏགས་ཉོ། ཁོ་གཉིས་དངུལ་དེ་དྲན་པ་བརྗེད་ཡིན་པ། དངུལ་སྤྲད་ཡ། རེད་མ་རེད། ཨོ། ད་དངུལ་སྤྲད་ཡ་དྲན་པ་བརྗེད་དུས་ཁོ་གཉིས་ག་རེ་བྱས་རེད། རྗེས་ལ་དངུལ་དེ་ཁྱེར་ནས་ཚོང་པ་ལ་ཕར་སྤྲད་པ་རེད་ར། ཨོ། ཨོ་ཁེ། ཡ་ཡ། ད་སྒྲུང་འདི་འདི་རེད། ད་སྒྲུང་འདི་དོན་དག་ཧ་གོ་སོང་ཨ། ཨོ། གཙོ་བོ་ག་རེ་རེད་ལབ་ན། སྒྲུང་འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། ས་ག་ཟླ་བའི་ཚེས་པ་15ཉིན་མོ་འདི་ག་རེ་སྟོན་པའི་གི་འཁྲུངས་སྐར་བྱེད་རེད་བ། ཨ་ནི་འདི་ཉིན་མོ་དེ་ལ་ཨ་ནི་ཁོ་རང་ཚོ་ག་རེ། མཆོད་མཇལ་ལ་འགྲོ་གི་འདུག་བ། རེད་མ་རེད། རེད། ཨོ་ཁེ། ཡ་ཡ། ད་འདི་མཐའ་མ་དེ་ལ་ངས་ཁྱེད་རང་ཚོ་བསྟན་ད། ད་སྒྲུང་བཤད་དུས་ཁྱེད་རང་ཚོ་ཏོག་ཙམ་ཉབ་ཏོ་འདྲ་བོ་ཆགས་སོང་། ཆགས་སོང་ཆགས་མ་སོང་། ཆགས་སོང་། ཆགས་སོང་ཨ། ད་ངས་ཡང་གཞས་སྙན་མོ་ཅིག་བཏང་གི་རེད། གཞས་སྙན་མོ་དེ་ལ་ཡང་འདི་ཡོད་རེད་ད། གཞས་འདི་ཚིག་ད་གིན་ངས་ཁྱེད་རང་ཚོ་རང་ནི་ཆུང་བ་ལྔ་ཆེ་བ་ལྔ་འདྲ་བོ་ལབ་ཡིན་པ། འོ་འདི་ཚང་མ་གཞས་འདི་ནང་ཡོད་རེད་ད། ག་རེ་ལབ་འདུག་ད་ལོ། འོ་ཡ་གཞས་སྙན་མོ་ཅིག་ཡོད་རེད་ད། ཚིག་ཡག་པོ་ཞིག་འདི་ངས་བསྟན་དགོས་ལོ། ཨོ་ཡ། དེ་གཞས་འདི་ཡག་པོ་ཉན། ཨ་ནི་ཚིག་འདི་བློ་ལ་འཇུག་ཨ་ནི་ཏག་ཏག་རེད་ལོ། ཨོ་ཡ། ཁྱེད། སློབ་ཕྲུག་ཚོ་དགོང་དྲོ་བདེ་ལེགས། གཞས་དེ་ཡང་ཉན་དུས་མིག་གིས་གཞས་དེ་ལྟ་རོགས། རྒན་ལགས། ཨ་ནི། ང་ནི་གཞས་ཧ་གོ་ཡོད། ཨོ་ཡ། ད་ཧ་གོ། ཁྱེད་རང་ཧ་གོ་ན་འགྲིག་ད་གཞན་པ་ཡང་མང་པོ་ཡོད། ང་གཞས་གཏོང་མེད་ཁ། ད་ཡི་ཤུ་ཀེ་བསྟན་འཛིན་འབྲུག་མོ་འདུག་ཨ། འབྲུག་མོ། ཁོ་ཡི་གྲོགས་མོ་ར། ཨ་ནི་ད་ལྟ་རྡོ་སོ་དགོང་དག་ག་ནི་ཉེ་ཡོད་དེ་ཡང་རེད། ཨ་ལེ་ཁ་སང་དགོང་དག་རང་རེད་སོང་། ནོ། ཁ་སང་དགོང་དག་མ་རེད་ད། ད་ཡི་ཤུ་ཀེ་ཆུ་ཚོད་ཆུ་ཚོད་དང་པོ་རེད། ཡ་ནི་ང་ཇིལ་ཏིས་ཐུ་ད་ཡིན་ན་ད་ཡང་བསྐྱར་ད་ཤི་གེ་མ་ར། མི་གཞན་པ་འདི་ཚོ་ཁོ་ཚོ་ཡང་མཐོང་ཡོད་མ་ར་ར། ཨོ་ཁེ། ཡ་འདི་ན་ག་རེ་ཡོད་ལབ་ན་གཞས་དེ་ཡང་བཏང་དུས་ཙམ་པ་ལ་ཁྱེད་རང་ཚོ་མིག་གིས་ག་རེ་ལྟ། ཡི་གེ་མཐོང་ན་ཡི་གེ་ལྟ། དེ་མ་ཡིན་ན་རྣ་བའི་གི་གཞས་དེ་ཉན་དགོས་རེད་ལོ། ཉན་ན་སྒྲ་དེ་གོ་ཡོང་དགོས་ར། རེད་མ་རེད། རེད། ཨོ་ཁེ། འདི་དང་འདི་སླེབས་ཀྱི་རེད། ད་གིན་ང་ཚོ་སློབ་སྦྱོང་དང་འབྲེལ་བ་ཡོད་རེད། འདི་ཕྱི་ནས་གཞས་བསྟན་གྱི་ཡོད་ར། དེ་རིང་ཡིན་ན་ཁྱེད་ཚོའི་དགེ་རྒན་དེ་དོན་དག་གལ་ཆེན་ཅིག་ཡོད་ཟེར། དེ་ནས་དེ་རིང་ང་ཁྱེད་ཚོའི་དགེ་རྒན་ཚབ་བྱས་ནས་དེ་རིང་སློབ་ཚན་འདི་སློབ་ཁྲིད་བྱེད་ཀྱི་ཡིན། དེ་ནས་སློབ་ཚན་དེ་གི་ནང་དོན་ནི་སྐད་ཡིག་གི་རིན་ཐང་ཟེར་གྱི་དེ། ལྷ་ཡི་ཐོག་མ་ཤ་ལ་ཕེ་ཀན་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོའི་མཁར་གྱི་ཐོག་མ་གཡང་བོ་ལྷ་མཁར་སྒོམ་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་ལོ་ཙཱ་ཐོག་མ་ཐོག་མ་སམ་བྷོ་ཊ་ཁོང་གི་རྒྱལ་ཁ་ཅིག་གི་ལ་དཔེ་བམ་ས་ཡིག་ངེས་ཀྱི་གཏན་ལ་ཕབ། བོད་སྐད་དང་གི་དགུ་པ་ནང་ཡིག་ཐུག་ཏུ་ཅ་ཆ་ཅ་ས་མེད་དུ་ཞ་ས་བ་སང་ཅི་ས་དུ་ནང་པའི་ཡི་གེ་གྲོགས་ཀྱི་ཏ་ས་ཡི་ས་ཏུ་ཀ་ཀ་ཀ་ང་ཅ་ཅ་ཅ་ཉ་ཏ་ན་ཏ་ན་པ་ཕ་བུ་ས་ཕ་ཟ་བ་ཏ་ཕ་བ་ར་ཁྱི་ཕ་ཧ། ཡ་ཡོང་ཡོ་ན་ལོ་ཡི་ཤང་གི་འགྲོ་པ་ན་རོ་ཨོ་ཨོ་ཨེ་འོ་ཉེ་ཅོ་ཅོ་ན། ཀ་ང་ཏ་ན་པ་མོ་བ་ར་ལ་སུ་ན་ཅི་ཅི་ཅོ། ངོ་ཅོ་ན། ཀ་ཏ་པ་མ་བ་ངོ་ཅོ། ཡོང་ཅོ། ད་ས་གཉིས་ནི་ཡོང་ཅོ་ཡོད། ཡ་བོད་ལ་རི་ནི་ཆེ་ཆུང་དུ་ཡོད། ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ནི། སྒྲ་པ། དོན་པ། སོ་ར་པ། ཚད་མ་ར་པ། དོན་དུ་ར་པ། ཆེ་བ་ལྔ་ནི། ཡང་ང་འོང་རྒྱུ་བདུད་ཀྱི་དུ་ག་ག་ཚིག་ལྔ་ཡིན། ཡ་ཁོ་རེ་དེ་ནས་ནི་དྲིན་ཅན་ཕ་མ་དྲིན་ལ་དྲིན་རྒྱ་ཐུབ་པ་ནི་དགེ་རྒན་དམ་པ་རེད་ལ་རེད་ཆུང་མ་ནི། གོ་གི་འདུག་ཨ། ཞེས་གོ་གི་འདུག་གོ་གི་འདུག་རང་ནི་ཆེ་བ་ལྔ་དང་ཆུང་བ་ལྔ་ཚང་མ་འགྲོ་སོང་། རྒན་ལགས། ལ་ད། ང་འདི་མདང་གི་རང་གོ་སོང་མ་ད། རྒན་ལགས་ཁྱོད་སྦྱིན་བདག་སྦྱིན་བདག་གཉིས་པ་ཅ་ལ་བྱེད་ཀྱི་ཡོད་པ། ཁྱོད་ཅ་ལ་ལྟ་ཡིན་པ་ཁྱོད། འདི་ང་རང་ཨ་ཅག་རེད་ནི་ང་གོ་སོང་། ཨ་ལེ་ཡ་ཡ་ད་དེ་གཉིས་མཉམ་དུ་ར། གངས་ཅན་བོད་ཀྱི་རིགས་དང་གཅེས་འཛིན་དང་། རྒན་ལགས་ཕ་མ་ཆུང་ན་སྐད་ཆ་ཚ་བོ་ཡིན། ད་ཆུང་ཆུང་གོ་ནོ་ཡིན། ཁྱོད་ཤ་ཁྲག་རུས་གསུམ་བོད་ཡིན་ལ་རུས་རྒྱུད་གཙང་མ་ང་ཡིན། ང་ཕ་མ་གཉིས་ཀོ་ནོ་ཡིན་ལ་བོ་བུ་སོ་གི་རྩ་ཡིན། བུ་ཆུང་བུ་ཆུང་ལ་ཡེ་ཅི་ལ་མཚུངས་པ་དཀར་པོ་རྒྱབ་པ་ཡིན། བུ་མོ་བུ་མོ་ལ་ཡེ་ཅི་ལ་མཚུངས་པ་དཀར་པོ་བྱེད་པ་ཡིན། བུ་ཆུང་བུ་མོ་ལ་ཡེ་ཅི་ལ་མཚུངས་པ་དཀར་པོ་བྱེད་པ་ཡིན། ལ་ལ་ལ། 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 ཡ་སློབ་ཕྲུག་ལ་ཁྱེད་ཀྱི་ཤ་རི་ཀ་ས་ཟླ་བ་ལ་བྱམས་བརྩེ་སྟོང་གི་འཛུམ་མདངས་འཕྲོ་འདུག་ཐུགས་རྗེ་རྒྱ་ཟླ་དཀར་པོ་ལ་ཤེས་རབ་སྟོང་གི་འོད་སྣང་འཕྲོ་འདུག་སྐུ་གཟུགས་རྩ་རི་ཉི་མ་ལ་གདོང་མ་ཕ་ཡི་ཁྱད་ཆོས་ལྡན་འདུག་ཁྱེད་ནི་བུ་ཁ་བའི་ཁྲ་ཆུང་མོ་རེད། དྲིན་ཕ་མའི་མ་ཆུང་སེམས་རེད། རྒན་ང་ཡི་བརྩེ་བའི་སྙིང་ཡིན་པ་མ་ཟད་ཁྱེད་ནི་རྒྱལ་ཁབ་ཀྱི་རེ་བ་མི་རིགས་ཀྱི་རེ་བ་ཕ་མའི་རེ་བ་དགེ་རྒན་རེ་བ་མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ། ཁྱོད་ཀྱིས་ཁོ་ཚོའི་རེ་བ་སྟོང་གི་འབབ་ཆེད་དུ་ཅི་ལྟར་སྒྲུབ་རྒྱུ་ཡིན། ངའི་སྐད་ཀྱི་གཏམ་པའི་ཁ་ནི་ཁྱེད་ཆོས་པ་མི་ཁ་སོང་ཡིན་བུ་ཀ་ཀ་ཀ་ང་ཡིན། ABCD ཨང་བ་ལ་སི་པི་ད་ལ་སྐད་འདྲ་མིན་བྱེད་པའི་ཨོ་བ་ཡང་གོ་ཆུ་ཆུ་ཀ་ཀྲོ་ཡིན་ལོ་ཏོ་ཟླ་བ་ཁྱོད་ཚོ་འདི་མ་ཐ་ན་ཚོ་ཚོ་ག་ཚོད་ཆུ་ཚོད་མ་སོང་བ་སེམས་ལ་བདེ་སྐྱིད་ཀྱི་སྐོར་བ་ལ་འཛུམ་མདངས་ཀྱི་སྐོར་དུས་རབས་གསར་བའི་ཁྱེད་ལ་ཉུང་ཚུལ་སྟོན་མི་དང་འབད་དུ་ལེན་མི་ཁྱེད་ཕ་མ་དང་སློབ་པ་ཀྱི་རུ་བ་ཉག་ཆུང་དེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ལ། རྐང་ཁྲོ་ཚོ་སྐད་རིགས་མང་པོ་ཤེས་ན་བཟང་མེད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། མེས་དབོན་གོང་མ་རྣམས་ཀྱི་བཀའ་དྲིན་ལས་བོད་འདི་འཚོ་སྡོད་ཤིག་ཤེས་རིག་སྒྲོན་མེ་འབར་མ་རིག་མུན་པ་སེལ། ད་ལྟ་ང་ཚོ་ལག་ནས་རྩ་བརླག་སོང་ན། ང་ཚོ་ངོ་ཚ་རེད། བལྟས་ན་གཞན་ལ་ཡོད་ན་མ་དགོས་པ་དང་རང་ལ་ཡོད་ན་ང་དགོས་པ་ཕྱི་ནང་ཕུན་སུམ་ཚོགས་པ་ཞེས་པ་སྨྲ་མི་དགོས། ཕྱི་ནང་གི་མི་རིགས་འདྲ་མིན་40་ཡུལ་གྲུ་ཁག་དང་ལྷོ་ལྷོ་ཀྱི་ན་གཞོན་སོ་སོ་དེང་དུས་ཀྱི་སློབ་མ་མང་པོ་དཀར་ནག་སེར་སོགས་ཀྱི་མི་ཚང་འབོར་ཕྲན་མང་པོ་ང་ཚོ་ཕ་མེས་ཡང་མེས་ནས་ཡང་ཕ་གི་གཙང་མ་འདི་ལ་ཉེས་སུ་གཏུགས་མེད་འབད་བརྩོན་ལྷད་མེད་བྱེད་ཀྱི་ཡོད་པ་མ་ཟད་རྒྱལ་ཁབ་ཕྱི་ནང་མང་པོ་མཐོང་ཆེན་བྱེད་ཡོད། མི་རིགས་སྣ་མང་པོ་སློབ་སྦྱོང་བྱེད་ས་ཆགས་ཡོད་པ་ཚང་མ་ཤེས་རྒྱུ་རེད། ཕ་ཆུ་གནམ་ལྕགས་ཀྱི་ར་དུ་རུ་སྦྱོང་སེ་ན་གི་ཕུང་བོ་འདི་ནི་ནི་སྲིད་པ་ཆགས་པའི་གོང་གི་ཡིན། ཕ་གཉིས་རང་གི་རུ་སྦྱོང་ཡིན། ང་ཚོ་བོད་པ་ཚང་གི་ཅ་ཆེ་ན་མོ་གི་རྫུན་མ་མི་རུ་ཤེས་པ་དཔེ་དང་དེ་ལ་མཐོང་ཆུང་བྱེད་ཉེན་རེད། ཤེས་ཉེན་མ་རེད། ཕ་གི་གཙང་མ་ཤེས་ན་ངོ་ཚ་ན་ཤ་ཉེན་རེད། བསམ་ཉེན་མ་རེད། ས་མཐའ་དག་ས་འཇོག་ན་མདུན་ལམ་མེད་ནོ་བསམ་ཉེན་རེད། བསམ་ཉེན་མ་རེད། སྐལ་བཟང་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ལ་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ལ་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཇི་ལྟར་ཤེས་ཀྱི་ཡིན་གསུངས་པ་ནང་བཞིན། ང་ཚོ་ཚོ་ལ་འབད་བརྩོན་གྱིས་དོན་ལ་སྙིང་སྟོབས་ཀྱིས་ཁྱེད་དམར་པོ་སྟེང་གི་བོད་ཚོ་དེ་སེམས་གོང་གི་ཆེད་དུ་ས་སྲིད་ཡོད། ཐམས་ཅད་སྤྱི་མཐུན་གྱི་བསམ་པ་བྱུང་ན་མི་གིས་མི་ཡི་སེམས་པ་ཤེས་པ་དཔེ་ལྟར་མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་སྔར་མེད་པའི་ཁུ་བྱུག་སྔོན་མོ་སང་ཉིན་ཞིག་བདག་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་སྐྱིད་པ་གསལ་བོ་འབྲུག་སྒྲ་ཞིག་བདག་ལས་སྤོབས་པ་ཨེ་ཡོད། ཡོད། ཡོད། སྔར་མེད་པའི་དུས་རབས་གསལ་བོ་བྱུང་ན་ཞིག་བདག་ལས་སྤོབས་པ་ཨེ་ཡོད། ཡོད། ཡོད། ལ་ཚོང་པ་དཀར་པོ་རྒྱབ། ཨོ་ཀེ་ཡ་འགྲིག་སོང་། ཅི་ཡག་པོ་དེ། དེ་ནང་ལ་དོན་གཙོ་བོ་དེ་ཧ་གོ་སོང་རེད་མ་རེད། ང་ཚོ་བོད་ཀྱི་ཡི་གེ་སྦྱང་དགོས་རེད། པཎ་ཆེན་རིན་པོ་ཆེ་བཀའ་སློབ་དེ་ཚོ་འདི་ནང་དྲངས་དང་མཐོང་སོང་། པཎ་ཆེན་རིན་པོ་ཆེ་ང་ཚོ་ཁྱེད་རང་ཚོ་ལྟ་དང་ཁྱེད་རང་ཚོ་གི་གོས་ལོག་ཅིག་ཡོད་ར། གོས་དེ་བརྗེ་པོ་བརྒྱབ་ན་འགྲིག་གི་རེད། ར། ཁྱེད་རང་ཚོ་ཨ་ནི་ག་རེ་འདི་ཚོ་ག་རེ་སོ་སོ་གི་གཟུགས་པོ་འདི་ཤ་ཁྲག་འདི་སོ་སོ་བརྗེ་པོ་རྒྱག་ཡོད་མ་རེད། རེད་མ་རེད། བོད་པ་རེད། འདི་བཀའ་སློབ་གནང་གི་འདུག་ར། ཡ་ཡ་ད་འདི་གཞས་དེ་རྗེས་མ་ངེད་ཀྱིས་ག་རེ་བྱེད་ལབ་ན་གཞས་དེ་ཚིག་དེ་སོ་སོ་བྲིས་ཚར་ནས་ཁྱེད་རང་ཚོ་ཕར་བཏང་ན་ཨ་ནི་ཚིག་དོན་དག་གོ་ན་དཔེ་ཡག་པོ་རེད་ལོ། ཨོ། ཨོ་ཀེ་ཡ་ཡ་ཨ་ནི་དེ་རིང་སླེབས་མཚམས་ད་ག་རང་བཞག་གི་ཡིན། ཨ་ནི་སང་ཉིན་མཇལ་བ་མ་རེད། ཨོ། ཨོ། བའི་བའི། ཡ་ཡ། ཨ་ནི་བའི་ཚེ་རིང་། སང་ཉིན་ཐུག་གོ། ཨོ་ཡ་ཨ་ནི་སང་ཉིན་མཇལ་ཡོང་། རྒན་ལགས་ཆ་ཚང་ན།